རེས་གཟའ་ལྷག་པའི་ཉིན་ལ་ཨུ་རུ་སུའི་དམག་གྲུ་ཆེན་པོ་ཞིག་ཁུ་པའི་རྒྱལ་ས་ཧ་ཝ་ན་གི་གྲུ་ཁ་ལ་འབྱོར་ཡོད་པ་དང་། དེའི་ནང་གི་གོ་ཤི་ཁོབ་དང་ཁི་ཟན་རྟགས་ཅན་གྱི་གྲུ་གཟིངས་གཉིས་ལ་མི་ཚོས་དོ་སྣང་ཆེན་པོ་བྱེད་བཞིན་པ་རེད། ཨུ་རུ་སུ་རྒྱལ་སྲུང་ལས་ཁུངས་དང་ཁུ་པ་ཕྱོགས་ནས་དམག་གྲུ་དེ་དག་གིས་རྡུལ་ཕྲན་གོ་མཚོན་ཁྱེར་མེད་པ་དང་། གཞན་ལ་ཉེན་ཁ་སོགས་གང་ཡང་བྱ་མི་སྲིད་པ་བརྗོད་བཞིན་ཡོད་ཀྱང་། ཆེད་མཁས་པ་ཚོས་དེ་ནི་ཨུ་རུ་སུ་གཞུང་གིས་འཛམ་བུ་གླིང་ལ་སོ་སོའི་ལ་ཏིན་ཨ་མི་རི་ཁ་གླིང་ཆེན་ནང་གི་མནའ་གྲོགས་ཁུ་པ་དང་འབྲེལ་བ་དམ་པོ་ཡོད་པ་མངོན་སྟངས་ཤིག་རེད་ཅེས་བརྗོད་འདུག། In the context of Russia's ཨུ་རུ་སུས་2022ལོར་ཡུ་ཁུ་རེན་ལ་བཙན་འཛུལ་བྱས་པའི་རྒྱབ་ལྗོངས་འོག་ནས་བལྟས་པ་ཡིན་ན། བྱེད་སྟངས་དེ་ནི་གཞན་ལ་བསྙད་བཀུར་བ་དང་རྫིག་རྫིག་བྱེད་སྟངས་ཤིག་ཆགས་ཡོད་པ་མ་ཟད། ཨུ་རུ་སུས་ད་ལྟ་ཁོ་ཚོས་རྒྱལ་སྤྱིའི་སྒང་ལ་གྲོགས་མེད་ཁེར་རྐྱང་ཆགས་མེད་པར། ད་དུང་ཡིན་ནའི་རྒྱལ་ཁབ་གཞན་ཚོ་དང་མཉམ་ལས་བྱེད་ཐུབ་པ་དང་། དེ་བཞིན་དམག་དོན་གྱི་སྟོབས་ཤུགས་དང་དྲག་ཆས་བཀོད་འདོམས་ཀྱི་ནུས་པ་ཡོད་པ་ཞིག་མངོན་གྱི་ཡོད་པ་ཞིག་ཆགས་ཡོད་པ་རེད་ཅེས་བརྗོད་འདུག། Demonstrate presence, force and deployments. ཡང་དེང་སྐབས་ཨུ་རུ་སུ་དང་ནུབ་ཕྱོགས་རྒྱལ་ཁབ་བར་གྱི་འབྲེལ་ལམ་ཛ་དྲག་ཆགས་བཞིན་པའི་སྐབས་ལ། ཨུ་རུ་སུའི་དམག་གྲུ་རུ་ཁག་ཁུ་པ་ནང་དུ་འབྱོར་བ་དེ་ལ་ཝ་ཤིང་ཐན་ཕྱོགས་ནས་ལྟ་ཚུལ་གཞན་པ་སླེབས་ཀྱི་ཡོད་ཅིང་། ལྷག་པར་དུ་དེ་ནི་སྲིད་འཛིན་བྷའི་ཌེན་མཆོག་གིས་ཡུ་ཁུ་རེན་ལ་ཨུ་རུ་སུའི་མངའ་ཁོངས་སུ་ཨ་མི་རི་ཀའི་གོ་མཚོན་བཀོལ་སྤྱོད་བྱེད་ཆོག་པའི་བཀའ་འཁྲོལ་ཐོབ་པའི་རྗེས་ལ་བྱུང་ཡོད་པ་ཞིག་རེད། ཡིན་ནའི་སྲིད་དོན་དབྱེ་ཞིབ་པ་འགའ་ཤས་ཤིག་གིས་ཨུ་རུ་སུ་མཚོ་དམག་གིས་ཁུལ་དེ་ལ་ཉེན་ཁ་བཟོ་རྒྱུའི་གོ་སྐབས་དཀོན་པོ་ཡིན་པ་བརྗོད་འདུག། The ability of the Russian ཨུ་རུ་སུའི་མཚོ་དམག་དང་ཨ་མི་རི་ཀའི་མཚོ་དམག་གཉིས་བར་འགྲན་རྩོད་ཀྱི་རྣམ་པ་ཞིག་ཆགས་ཡོད་པའི་གནས་སྟངས་འོག་ལ། དམག་འཁྲུག་གི་ཁོར་ཡུག་གང་ཡང་རུང་བ་ཞིག་གི་ནང་དུ་ཨུ་རུ་སུ་ལ་ཚོད་འཛིན་ཤུགས་ཆེན་པོ་ཐེབས་ཀྱི་རེད་ཅེས་བརྗོད་འདུག། ད་ལན་ཨུ་རུ་སུའི་དམག་གྲུ་རུ་ཁག་ཧ་ཝ་ན་གྲུ་ཁ་རུ་འབྱོར་བ་དེས་མི་རྣམས་ལ་དེ་སྔ་1962ལོར་ཁྱུ་པ་ནང་གི་འཕུར་མདེལ་ཡི་ཉམས་ཉེན་དེ་ཡིད་ལ་བཤད་བཅུག་ཡོང་དགོས་པ་དང་། སྐབས་དེར་ཨ་མི་རི་ཁ་དང་དམར་ཤོག་ཨུ་རུ་སུ་བར་རྡུལ་ཕྲན་ཁ་གཏད་གཅོག་རེས་བྱེད་གྲབས་ཡོད་པའི་དུས་སྐབས་ཛ་དྲག་ཅན་ཞིག་སླེབས་ཡོད་པ་རེད། སྐབས་དེ་དུས་འཛམ་བུ་གླིང་རྩ་དོན་སྒྲུབ་རྒྱུའི་ཉེན་ཁ་ཆེ་ཤོས་ཀྱི་དུས་སྐབས་ཛ་དྲག་ཅན་ཞིག་ལ་སླེབས་བསྡད་ཡོད་རེད། རྒྱུ་མཚན་ནི་སྐབས་དེར་ཨ་མི་རི་ཁའི་ངོས་ནས་དམར་ཤོག་ཨུ་རུ་སུའི་མདེལ་རྩེད་བྱས་ནས་གླིང་ཕྲན་དེ་ཡི་ཐོག་ལ་འབྱོར་ཚར་ཡོད་པ་དེ་ཤེས་ཡོད་མ་རེད། དེ་བས་ད་ལན་མོ་སི་ཁོ་ཡིས་ཁྱུ་པ་ནང་དུ་དམག་གྲུ་བཏང་བ་དེ་ནི་དྲག་ཤུགས་མངོན་སྟངས་ཤིག་ཡིན་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ལ་ཨུ་རུ་སུ་དེ་བཞིན་དུས་དེང་སང་གྲོགས་མེད་ཁེར་རྐྱང་མ་ཡིན་པར། ཁོ་ཚོ་ལ་འཛམ་བུ་གླིང་ཐོག་ལ་ད་དུང་མཐུན་གྲོགས་མང་པོ་ཡོད་པའི་བརྡ་ལན་ཞིག་སྤྲོད་རྒྱུའི་ཆེད་དུ་རེད་ཅེས་ཆེད་མཁས་པ་ཚོས་དབྱེ་ཞིབ་བྱེད་བཞིན་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ན་ཐན་སི་པེ་ཡར་གྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།